འཁྲུལ་སྣང་ལས་ཀྱང་འཁྲུལ་སྣང་ཁོ་ན་ལ་ཕྱིར་ཕྱིར་འཁོར་བ་འཁྲུལ་སྣང་ཡིན་ནི་རེད། ད་ནི་དེའི་ཐོག་ནས་ནི་ད་དེ་ད་འདྲེ་གདོན་ད་ཅིག་བཙན་དེ་མོ་ཡོང་གི་ཡོད་སྣང་སྐྱེས་ཁྱེར་འོང་ད་ནི་ཤོད་ཚེ་རང་གིས་རང་གསོད་པ་དང་རང་གིས་རང་གསོད་པ་འཛམ་བུ་གླིང་གི་ནང་ལ་ལོ་གཅིག་གི་ནང་ལ་ད་དེ་ད་འདི་ས་ཡ་གཅིག་ད་དངོས་སུ་སྐྱེས་ད་ནི་ས་ཡ་གཅིག་ཡོད་གོ་ནི་རེད། ད་སྐྱེས་པའི་ཁྱེར་འོང་ད་ནི་ད་ཤི་མ་ཐུབ་ནི་ཟིག་གི་ནི། དེ་མོ་ཆི་མོ་ཟིག་རེད་ཟེར་ནས་ན་ནི་ད་ཕལ་ཆེར་ད་འདི་བྱེ་བ་ད་བྱེ་ཆེན་གཉིས་ད་ལོ་རེ་ལ་ཡོད་གོ་ནི་རེད། རང་གིས་རང་གསོད་ནི་རེད། ད་རང་གིས་རང་གསོད་དུས་ད་ཧ་ལས་པ་གི་ཁ་སང་དེ་རིང་གི་སྤྱི་ཚོགས་ཟེར་རྒྱུ་བོ་ད་རྒྱ་ནག་ལ་མཚོན་ན་དེ་ལས་ཀྱང་སྐྲག་ཡོང་གཅིག་གི་རྒྱ་རང་གིས་རང་ཡིད་ཆད་དེ་ད་འགྱོ་བོ་ནི་རེད། ད་ཁ་སང་གི་ཉིན་ཟླ་བ་གཅིག་ག་སོང་བ་ནི་མ་ཉི་མ་ཁ་ཤས་གོང་ལ་ད་ལན་གྲུ་ན་ནི་དེ་ནས་ད་རྒྱ་ཞི་མོ་ལོ་19་བ་ཅན་ཟིག་གི་དེ་ནས། དགེ་རྒན་གི་ནི་དེ་གི་ད་དེ་བཙན་གཡེམ་བྱས་ནས་ནི་རྗེས་ནས་དེ་ཡར་ཁྲིམས་མ་གཏུག་གི་བདག་པོ་ཅང་རྒྱག་བདག་མ་ལག་གི་ཅང་དེ་གི་ད་ཅང་འབྲེལ་བ་མེད་ནི་ཚོ་དེ་གི་བདག་པོ་མ་བརྒྱབ་དེ་རིགས་ཁྱེར་འོང་ནས་དེ་ནས་རྗེས་ནས་དེ་གི་རང་སྲོག་བཅད་ཐལ། རང་སྲོག་བཅད་ནས་དེ་གི་ཡུལ་ནས་དེ་གི་ཁང་བ་བརྩེགས་19་ཡིན་ན་ཅིག་དེ་མོ་མཐོན་པོ་ཟིག་གི་ཐོག་ནས་དེ་གི་མ་ར་དེ་གི་ལྕེབ་ལ་ལྕེབ་ལ་ཡིད་དེ་དེ་ནས་མུ་ནས་མྱི་མང་དེ་གི་མུ་ན་ས་ཐོག་ན་བསྡད་འོང་ནས་མྱི་མང་དེ་གི་ད་ཁྱོད་མི་ལྕེབ་ནས་ཡིན་ཟེར་དེ་གི་ན་དེ་མོ་ཟེར་ནི་རེད་ཟེར། ད་ནི་དེ་མོ་ཟིག་སོ་ངོ་མ་ཨེ་ན་བསམ། ད་ད་རེས་བརྙན་བ་རེད། དེ་གི་བརྙན་ཐུང་དྲ་ཐོག་ན་འགྱོ་བ་ཁ་དེ་གི་ད་ཁྱོད་དེ་གི་དེ་མི་ལྕེབ་ནས་ཆི་ཟིག་ཡིན། དེ་གི་ད་ལྕེབ་ན་ད་ལྕེབ་དགོས་འདྲེ་དེ་གི་ཟེར། དེ་གི་དེའི་ཐོག་ནས་ནི་དེ་གི་དེའི་ད་རེས་གི་དེའི་ཞི་མོ་ཅིག་དེ་གི་འཕྲིན་ཕྲན་འདྲ་བོ་ད་ཁ་པར་ད་དེ་མོ་བྱས་ནི་ཞིག་གི་ཡར་འཕྲིན་ཕྲན་ད་ནི་དེ་གི་ཁ་པར་ཐོག་འཕྲིན་ཐུང་བསྐུར་རེ་ཡོང་། ད་ཁྱོད་ལྕེབ་ཆི་ཟིག་དེ་གི་འདུག་འདུག་ནས་དུས་ཚོད་འཕྲོག་ལོག་ཟེར་ཁྱེར་འོང་དེ་མོ་ཡིས་ད་ནི། དེ་ཟེར་ཁྱེར་འོང་མུ་ནས་ཆེ་གེ་ཅིག་དེ་གི་མ་ལྕེབ་ཟེར་གྱི་ཟིག་ད་ནི་དེ་མོ་ཟིག་ཚོ་མི་ཟེར་ནས་ཐོག་དེ་རིགས་ཟེར་ཡི་དེ་གི་མར་ཟུར་ཟ་ཁྱད་གསོད་ཀྱིས་ཀྱང་ད་ཁྱོད་ལྕེབ་དགོས་ན་ལྕེབ་དགོས་འདྲེ། ཁྱོད་ཆི་ཟིག་འདུག་འདུག་ནས་ཆེ་གེ་དུས་ཚོད་འཕྲོག་ལོག་རེད་ཟེར། ཆ་ད་རུང་དེ་གི་ལ་ལ་དེ་དེ་གི་ན་བརྙན་བ་རེ་ཁྱེར་འོང་ཐག་གཏོང་ཡི་ཁྱེར་འོང་འདི་ན་ལྟད་མོ་ལྟ་གི་ཡག་གི་ཟེར་ཡི་ཁྱེར་འོང་ད་ནི་དེ་རིགས་ཡིས་ད་ནི་དེ་དེ་རིགས་ཡིས་ད་དེ་ནི་དེ་གི་དམག་དེ་འདྲ་ཟིག་སོང་ཁྱེར་འོང་དམག་ཞི་ལི་ཆུང་ཆུང་སོང་ཁིར་གི་གཉེན་སྒྲིག་བྱས་མ་ཐག་པ་དེ་གི་རེད། དེ་གི་ཡོ་སོང་ནས་དེ་གི་ད་རེས་དེ་གི་ལག་མགོ་ལ་དེ་གི་ཟིན་བཞག་གི། ལག་མགོ་ལ་ཟིན་བཞག་གི། ད་ནི་ཡིན་ན་དེ་གི་ད་ཐུ་མོ་ཟིག་མ་ཟིན་ནས་དེ་གི་དེ་ནས་དེ་གི་ཤོར་སོང་། དེ་གི་དེ་ཤོར་སོང་བས་ད་ཐང་བརྒྱབ་བས་ད་རེས་ཞི་མོ་ལོ་19་ཅན་པོ་ཤི་སོང་ས་ད་ནི་རེད། དམག་དེ་གི་ཞི་ལི་ངོ་མའི་སྙིང་རྗེ་སེམས་ཆུང་ཟ་རེ་ཡུལ་གི་ཐོག་ནས་ངུས་ད་ནི་ཞ་ཞི་ཆུང་ཆུང་ངུས་ཡི་དེ་མོ་གི་ས་ཐོག་གི་མྱི་ཡོངས་རྫོགས་གི་ཧབ་ལྕག་ཡི་ཁྱེར་འོང་ད་དགའ་ཤག་རྒྱབ་བས་དེར་ཡི་ད་དེ་གི་རྒྱ་ནག་ནས་ད་དེ་མོ་ཟིག་གི་ལོག་གོ་ནི་རེད། དེ་གི་དེ་རྩ་བའི་རྩ་བ་ངོ་མ་བོ་གང་སློབ་གསོ་གི་ཐོག་ནས་ད་འགྲིག་གི་འོང་ནི་མ་རེད། རྩ་བ་ནས་མིའི་གཤིས་ཀ་ད་ནི་མི་གི་ནི་དེ་གི་སྤྱིར་ན་མྱི་ད་ནི་དེ་གི་དུད་འགྲོ་གཉིས་ཀ་ན་མྱི་དེ་མྱི་ཁུར་གི་ཁྱད་ཆོས་སུ་ཡོད་དགོས་ནི་མིའི་གཤིས་ཀ་ཟེར། དེ་གཤིས་ཀ་འདྲ་བོ་རྩ་བ་ནས་མེད་ཀྱི་ལོག་འགྱོ་བོ་ནི་དེ་གཙོ་བོ་དེ་ནི་དེ་གི་སློབ་གསོ་བོ་དེ་གི་མ་འགྲིག་དེ་ནས་དེ་གི་གཙོ་བོ་དེ་ད་སྒོར་མོ་ཏག་ཏག་གི་ཐོག་བལྟས་ད་ནི་སྟོབས་ནས་དེ་ནས་ད་མ་ཉིད་ནས་དེ་གི་ཟླ་བོ་འགྲིག་དེ་ཁུར་ཆེ་གི་ཡང་ཟེར་བོ་ནི་ད་ཟེར་ནི་གི་ཕན་ཐོགས་ནི་མ་རེད། དེ་མོ་ལོག་འགྱོ་བོ་འདྲེ་ནི་དེ་འདི་དེ་གི་ལས་རྒྱུ་འབྲས་མེད་ཀྱི་དང་ནི་ཚེ་སྔ་ཕྱི་ལ་འདང་མི་རྒྱག་གི། དེ་ནས་དེ་གི་འདི་ཕྱིར་གི་ཆོས་གི་དད་པ་ཟེར་གྱི་བོ་དེ་དེ་གི་མེད་ཚར་ནས་འཁྲུལ་ནས་ད་མི་ཡོངས་རྫོགས་གི་རེ་བ་བཅའ་ས་བོ་ཅིག་དངོས་པོ་དང་འདོད་པའི་ལོངས་སྤྱོད་པའི་ཅང་མེད་ཀྱི་རེད་འགྱོ་འདྲེ། དེ་གི་དེ་མིའི་དེ་འདྲ་མིའི་རིག་པ་གི་དེ་གི་དེ་རིག་པའི་འགྲོ་ལུགས་ཟེར་ཆོས་ཉིད་ཅིག་རེད། ཁུར་གི་ཆོས་ཉིད་ཅིག་རེད། དེ་གི་དེ་རེད་ཚར་ནས་བཟུང་སྟེ་དེ་ནས་མི་རྣམས་ལ་དེ་གི་མིའི་གཤིས་ཀ་ཟེར་ན་མྱི་ཁུར་གི་རང་གཤིས་དེ་གི་དཔེར་ན་མེ་ཟིག་ཡིན་ན་མེ་ཁུར་གི་དེ་གི་རང་གཤིས་ཚ་ཞིང་སྲེག་པ་ཟིག་དང་། ཆུ་ཟིག་ཡིན་ན་ཆུ་ཁུར་གི་རང་གཤིས་རླན་ཞིང་གཤེར་བ་ཟིག་དགོས་འདྲེ། ད་མྱི་ཟིག་ཡིན་ན་དེ་ལྟ་བུའི་མྱི་གཤིས་ཟིག་ཅིག་ཡོད་དགོས་འདྲེ། ཡིན་ན་མྱི་གཤིས་རྩ་བ་ནས་མེད་པ་ལོག་འགྱོ་གོ་ནི་རེད། དེ་གི་དེ་མོ་གི་ལོག་འགྱོ་ནི་རེད། ངར་ཆེ་གི་མི་ཤེས་ནི་ཆ་ག་ད་རྒྱང་ལྟ་མི་ཐོག་ནི་ཆ་གི་རང་གི་རིག་གནས་གི་ཐོག་ལ་འདི་ན་དེ་གི་ཆོས་ད་བོད་ལ་དེ་འདྲ་དེ་གི་དད་པ་ཡོད་ག་དེའི་ཐོག་ཅིག་བཤད་ནི་རེད། ད་ནི་དེ་གི་ད་དད་པ་ཟེར་གྱི་བོ་དེ་གི་ང་ཞིག་གི་ཚེ་ཕྱི་མ་རྩ་བ་ནས་མི་བཤད་ཁ་བྱས་ཞོག་ཧ་ཟེར་དེ་ཞོག་ཞོག་ཡ། ཚེ་འདི་ཏག་ཏག་གི་དབང་དུ་བྱས་ན་དེ་གི་ཆོས་གི་དད་པ་ཟེར་གྱི་དེ་མ་འོ་ནས་བཟུང་དེ་ལ་རྩ་བ་གཞི་ནས་དེ་གི་ད་རེས་མིའི་སྤྱི་ཚོགས་ཟེར་གྱི་དེ་དེ་གི་འདུག་དགོས་ན་འདུག་ཀྱག་ཀྱག་གི་དཀའ་མོ་ཡིན་ནི་དེ་མོ་ཟིག་གི་ལོག་འགྱོ་བོ་ནི་རེད། དེ་མྱི་མང་བོ་ཟིག་གི་དེ་ཤེས་བོ་ནི་མ་རེད། དེ་དེ་མོ་ཡིན་དུས་དེ་གི་དེ་ཚེ་ཕྱི་མ་ལ་ཡིན་ཧ་ཟེར་ནས་ཞོག་ཞོག་ཚེ་ཕྱི་མ་མིན་ནས་ཚེ་འདི་རྐྱང་བ་ཟིག་གི་དོན་དག་ལ་བཤད་ན་ད་ནི་དེ་གི་དད་པ་དང་ནི་ལས་རྒྱུ་འབྲས་འདི་མོ་དེ་མེད་དུས་ད་དེ་མོ་ཟིག་རེད། དེ་ནས་དེ་མོ་གི་ལོག་ས་དེ་འཛམ་བུ་གླིང་གི་མྱི་མིན་ན་གྲོང་ཁྱེར་གཅིག་གི་ནང་གི་མྱི་ཡོངས་སུ་རྫོགས་པ་ལ་དེ་ནས་ཁེར་རྐྱང་གི་དེ་གི་ཚོར་བ་དེ་ཧ་ལས་པ་ཤུགས་ཆེན་ཡོང་གི་འདྲ། འོ་ད་ང་གྲོགས་པོ་མེད་བསམ་གྱི། ང་སེམས་ཁུར་ཡེད་ནི་ཟིག་མེད་བསམ་གྱི། ད་ང་ངར་གི་བ་ན་བ་འདྲེ་མ་བ་ན་མ་བ་ནི་རེད་ནི་མི་དེ་གི་ང་ངོ་མའི་ངོ་མ་དེ་གི་ཤ་ཚ་ནི་ཟིག་མེད་བསམ་གྱི། འོ་དེ་གི་དེ་ལོག་འགྱོ་བོ་ནི་རེད། དེ་ལོག་དུས་དེ་འདྲ་དེ་གི་ད་རེད་ད། སེམས་ནད་གི་སོང་ཁྱེར་འོང་དེ་ནས་དེ་གི་ད་ཏོག་ཚེར་གི་དེ་གི་ནད་གི་སོང་ནས་དེ་ནས་ལུས་གི་དེ་ཏོག་ཚེར་གི་ནད་གི་སོང་དུས་བརྒྱ་ཆ་80་གི་རང་སྲོག་བཅད་རེད། ཏོག་ཚེར་གི་ནད་གི་རེད་ཚར་དུས་འོ་དེ་མོ་ཟིག་རེད། དེ་ནས་དེ་གི་རང་སྲོག་བཅད་ཟེར་གྱི་དེ་དེང་སང་ཧ་ལས་པ་གི་གནད་དོན་ཚབས་ཆེན་ན་ལོག་གོ་ནི། མ་འོངས་པའི་ནང་ལ་དེ་གི་རང་སྲོག་བཅད་ཀྱི་དེ་གི་ད་རུང་གནད་དོན་དེ་ཇེ་ཆེན་འགྱོ་གི་མ་གཏོགས་པ་དེ་གི།